ད་མཐའ་བཞི་བཀག་པ་དེ་ལ་རྩོད་སྤོང་དེ་ན་གཉིས་འདུག་དེའི་དེ་འདུག་གཉིས་འདུག་ད་དེའི་ནང་ནས་རྩོད་པ་དངོས་དེ་ལ། རྩོད་པ་དངོས་དེ། རྩོད་པ་དངོས་དེ་ལ་ད་ཤོ་ལོ་ཀ་དེ་ནི་ཕར་ཕྱིན་ལྔ་ན་བཞིན་ནོ། དེའི་ནང་ལོགས་ལ་ཤོ་ལོ་ཀ་དང་པོ་གཉིས་ཀྱི་དོན་དག་དེ་ད་ག་ཚོད་བཤད་ནི་ཡིན་པ། ད་དེ་ཤོ་ལོ་ཀ་གསུམ་པ་དེ། འདི་ཁ་ཅིག་གི་རྩོད་པ་རེད་འདུག་གལ་ཏེ་དངོས་རྣམས་དེ་ཉིད་དུ་མེད་ན། ཐ་སྙད་དུ་ཡང་མི་ཤོང་བ་ཅི་ཞིག་དེ་དག་མེད་པ་ཉིད་ཀྱིས་དེ་ཡི་ཕྱིར། དེ་དག་རང་བཞིན་གྱིས་ནི་ཡོད་པ་ཡིན། ཡོད་པ་ཉིད། ད་འདི་རོ་དེ་དབུ་མ། ཨ་ནི་གལ་ཏེ། ཨ་ནི་གཟུགས་སོགས་ཤེས་ལྡན་གྱི་དངོས་པོ་རྣམས་དེ་ཁོ་ན་ཉིད་དུ། ཨ་ནི་རང་བཞིན་དུ་ངོ་བོ་མེད་པ་ཞིག་ཡིན་ན། ཨ་ནི་ཐ་སྙད་དུ་ཡང་མི་ཤོང་གི་བུ་ནང་བཞིན་དེ་དག་ཨ་ནི་ག་རེ་ཤེས་བཞིན་མེད་པ་ཞིག་འཇིག་གི་འདུག་དེ་ཡིན་ཟེར་ན་འགྲིག་གི་མ་རེད་བ། ཁོ་ཚོ་ག་རེ་ཟེར་ན་ཐ་སྙད་དུ། ཁོ་ཚོ་གི་ངོ་བོ་དེ་ཐ་སྙད་དུ་ཤེས་བཞིན་ཡོད་རེད་བ་ཟེར། རྒྱུ་མཚན་དེའི་ཕྱིར། ཨ་ནི་ཤེས་ལྡན་གྱི་དངོས་པོ་དེ་དག་རང་བཞིན་གྱིས་ཤེས་པ་ཡོད་ཅེས་བྱ་གི་འདུག་ཟེར། ད་དུས་ཅིག་བརྩི་གི་ཡོད་ད། ད་དེའི་བར་ལན་རྒྱག་ཡི་དེ་ལ་ད་ག་རེ་ཟེར་ནས་ཀྱང་འདི་དེ་ལ་རྩོད་པ་ད་གོང་དུ་བ་དེ། ཨ་ནི་གང་དག་རབ་རིབ་ཅན་སོགས་ཡིན་གྱུར་པ། སྐྲ་ཤད་ལ་སོགས་དེ་དག་མ་ཤེས་པས། རེ་ཞིག་དེ་དག་ཉིད་ལ་བརྩད་བྱ་སྟེ། ཕྱི་ནས་མ་རིག་རབ་རིབ་རྗེས་འབྲེལ་ལའོ། ད་འདི་གང་དུ་སེམས་ཙམ་པས་ཤེས་ལྡན་འགོག་པ་དེ་ལ་ནི་ཐ་མའི་དམ་ཚིག་ན་དེ་ཅིག་རྒྱག་སོང་། གལ་ཏེ་ཁྱེད་ལ་འཇིག་རྟེན་མི་གནས་ན། འཇིག་རྟེན་ཉིད་དེ་འདི་ནི་དགག་པར་གྱིས་ཤིག་ཁྱེད་དང་འཇིག་རྟེན་འདི་ནི་རྩོད་བྱེད་དང་། ཕྱི་ནས་རྟག་བདེན་བདག་གིས་བསྟན་པར་བྱ་ཟེར་ནས། སེམས་ཙམ་པས་ཤེས་ལྡན་འགོག་པ་དེ་ལ་ཨ་ནི་གནོད་བྱེད་ཀྱི་རིགས་པ་མང་པོ་ཞིག་བསྟན་ན་ཐ་མའི་མདོར་ན། སེམས་མེད་ཐ་མའི་དེ་འདྲའི་དམ་ཚིག་ཅིག་རྒྱག་རེད་བ། ཁྱེད་རང་གི་ཤེས་ལྡན་བཀག་ན། གཟུགས་སྒྲ་ལ་སོགས་པ་ཕྱི་རོལ་ངོས་ནས་ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་ཁྱེད་རང་གི་ཤེས་ལྡན་བཀག་ན། ཨ་ནི་ཁྱེད་རང་གི་རྟགས་ཚུལ་དེ་ལ་འཇིག་རྟེན་པ་རྣམས་ཀྱི་གནས་པ་འདུག་དང་མི་གནས་འདུག་དང་མི་འདུག་དང་པོ་ཁྱེད་རང་འཇིག་རྟེན་པ་དང་རྩོད་རྒྱག་ཟེར། ཨ་ནི་འཇིག་རྟེན་པ་དང་ཁྱེད་རང་རྩོད་རྒྱག་ནས། ཨ་ནི་འཇིག་རྟེན་པའི་མཐོང་བ་ལས། ཨ་ནི་ཁྱེད་རང་རྒྱལ་བ་ཡིན་ན། ཨ་ནི་ངས་ཀྱང་ཁྱེད་རང་གི་བཤད་པ་དེ་བདེན་པ་བཟོས་ནས་དེ་ཨ་ནི་རྗེས་སུ་འགྲོ་ཆོག་གི་རེད། དེ་འདྲའི་བྱས་ནས་ད་སྐད་ཆ་ཤུགས་ན་ཞིག་གིས་བཤད་རེད། དེ་ནང་བཞིན་ད་ལྟ་འདི་ཡོད། ད་ལྟ་འདི་སྐད་ཆ་ཅི་བཤད་རེད་ཟེར་ན། ད་ཁྱེད་རང་དང་པོ་མིག་རབ་རིབ་ཅན་གྱིས་བསླད་པའི་གི། མིག་རབ་རིབ་ཅན་གྱིས་བསླད་པ་ལ་བརྟེན་ནས་སྐྲ་ཤད་དང་ཟླ་གཉིས་ལ་སོགས་པའི་སྐྱེ་བོ་དེ་དག་དང་། རེད་བ། ཨ་ནི་དང་པོ་ཁྱེད་རང་རྩོད་པ་རྒྱག་ཨ་ནི་དེ་རྩོད་པ་རྒྱག་ནས་ཨ་ནི་དེའི་གནས་སྟངས་དེ་ཁྱེད་རང་གི་མགོ་ཚོས་ཤེས་ན་ཨ་ནི་ཤེས་ནས་ཨ་ནི་ངས་ཁྱེད་རང་སྐད་ཆ་དེ་བཤད་ཆོག་གི་རེད། དེ་སྐད་ཆ་འདི་ད་ང་ཚོ་སྤྱིར་བཏང་གི་འཇིག་རྟེན་པ་བའི་སྐད་ཆ་བཤད་ནས་གོ་རྒྱུ་ཞེ་པོ་བཏང་རེད་བ། དེ་དཔེ་ཆ་ནང་དུ་རང་ན་འདུག་བ། བོ་སི་དེ་ཁོ་རང་དགོས་ཀྱི་མི་འདུག་བ། ཁོ་རང་ལོག་མི་དེ་ཅིན་ཕ་ལམ་ཕོག་ཅིག་འདུག་བ། ཕ་གི་གི་ཞེ་པོ་རྫིག་པོ་བཟོ་གི་ན་ཡིན་ཁོ་རང་ལོག་ཁ་ཤས་མི་ཤེས་པ་ལ་ང་ཚོ་ཕ་ལམ་ཕོག་དེ་དུ་རྩོད་རྒྱག་དེ་དུ་ཁོ་གཏུག་ཅིག་འདུག་བ། དེའི་བཟོ་སྟངས་ན་སྐད་ཆ་བཤད་ར་ཁྱེད་རང་རྩོད་རྒྱག་རིན་མི་འདུག་ཟེར་བཤད་ར་བ། དང་པོ་ཁྱེད་རང་ཨ་ལས་འཇིག་རྟེན་བྱིས་པ། སྐྱེ་བོ་བླུན་པོ་དེ་གཅིག་གི་ཨ་ནི་སྣང་ཚུལ་གྱི་གནས་སྟངས་དེ་མིག་རབ་རིབ་བསླད་པ་ལ་བརྟེན་ནས་སྐྲ་ཤད་སྣང་ཡ་དང་ཟླ་གཉིས་སྣང་ཡ་གི་གནས་ཚུལ་དེ་ག་འདྲས་ཀྱི་རེད། དེ་མིག་རབ་རིབ་བསླད་པ་ལ་སྣང་བ་དང་། རབ་རིབ་ཅན་གྱིས་མ་བསླད་པའི་དབང་པོ་གསལ་བ་རྣམས་ལ་ཨ་ནི་དེ་འདྲའི་མི་སྣང་བའི་དབྱེ་འབྱེད་དེ་ལ་བསམ་མནོ་ཡག་པོ་ཞིག་ཁྱེད་རང་བཏང་ནས་དེ་མགོ་ཚོས་པ་བྱས། དེའི་གནས་སྟངས་དེ་ཁྱེད་རང་མགོ་ཚོས་ཞུས་ན་ཨ་ནི་གཞི་ནས། ཨ་ནི་ཁྱེད་རང་ནི་གཞི་ནས་ཨ་ནི་གནས་སྐད་ཆ་བཤད་ས་གི་གནས་དེ་རང་རེད། ཟེར་དེ་སྐད་ཆ་དེ་འདྲ་ཅིག་བཤད་རེད་བ། དེ་ཡང་ག་འདྲ་ཞིག་རེད་ཟེར་ན་དེའི་གནས་སྐབས་སུ་ཁོ་ཅིག་ག་རེ་ན་ཞིག་འདུག་ཟེར་ན། མིག་རབ་རིབ་བསླད་པ་ལ་བརྟེན་ནས་ཨ་ནི་སྐྲ་ཤད་དང་ཟླ་གཉིས་སྣང་གི་རེད་བ། ད་དཔེར་ན་སྐྲ་ཤད་དང་ཟླ་གཉིས་དང་ཟླ་གཅིག་ཟླ་གཉིས་དང་། ཨ་ནི་སྨིག་རྒྱུ་གི་ཆུ་དང་། དྲི་ཟའི་གྲོང་ཁྱེར་ལ་སོགས་པ་དེ་དག་དེ། འཁྲུལ་སྣང་ཡིན་པ་དང་། ཐ་སྙད་དུ་མེད་པ་གཅིག་གཅིག་རེད་བ། འཁྲུལ་སྣང་ཡིན་པ་དང་ཐ་སྙད་དུ་མེད་པ་གཅིག་གཅིག་ཡིན་པ་ལ་མི་རབ་རིབ་སླེབས་པ་ལ་བརྟེན་ནས་སྐྲ་ཤད་སྣང་ཡ་འདུག་ཟླ་གཉིས་སྣང་ཡ་འདུག་བ། དེ་ལ་རི་བོང་གི་རྭ་དང་མོ་ཤོག་གི་བུ་སྣང་མི་གི་ད། སྣང་བ་ཐ། ཨ་ནི་སྐྲ་ཤད་དང་ཟླ་གཅིག་ཟླ་གཉིས་དང་རི་བོང་གི་རྭ་དང་མོ་ཤོག་བུ་ལ་སོགས་པ་དེ། དོན་དམ་དུ་ཐ་སྙད་གང་དུ་ཡང་མེད་པ་གཅིག་མཚུངས་རེད་བ། དོན་དམ་དུ་ཐ་སྙད་གང་དུ་ཡང་མེད་པ་གཅིག་མཚུངས་ཡིན་པ་ལ། དེ་འདྲའི་གི་རབ་རིབ་མི་རབ་རིབ་སླེབས་མཁན་དེ་ལ་སྐྲ་ཤད་དང་ཟླ་གཉིས་སྣང་གི་ལ་ཅི་སྟེ་མ་སྣང་བའི་རྒྱུ་མཚན་ཅི་རེད་ཟེར། དེའི་གནས་སྟངས་དེ་ཁྱེད་རང་མགོ་ཚོས་དགོས་རེད། དེའི་གནས་སྟངས་དེ་མགོ་ཚོས་ཞུ་ན། མོ་ཤོག་བུ་དང་རི་བོང་རྭ་ལ་སོགས་པ་དང་གཟུགས་སྒྲ་ལ་སོགས་པ་དེ་ངོ་བོའི་ངོས་ནས་ཡོད་པ་དང་རང་བཞིན་གྱི་ངོས་ནས་མེད་པ་གཅིག་གཅིག་ཡིན་པ་ལ། གཅིག་མཚུངས་ཡིན་པ་ལ། ད་ལྟ། ཨ་ནི་ག་རེ་ཡིན་བ་ད་ལྟ་དེ། མོ་ཤོག་བུ་ལ་དང་རི་བོང་རྭ་ལ་སོགས་པ་དེ། མེད་ཀྱང་། ཨ་ནི་ག་རེ་ཡིན་བ་ད་ལྟ། གཟུགས་སྒྲ་ལ་སོགས་པའི་གི་རྣམ་གཞག་དེ་ཡོད་ཆོག་པ་དེ་ཤེས་ཡོང་གི་རེད། དོན་དག་གོ་རྒྱུ་དོན་དག་དངོས་གནས་ཀྱི་སྐབས་སུ་སྐད་ཆ་བཤད་དགོས་ཀྱི་རྡོག་རྡོག་ཚིག་ལེན་གི་ཡོད་དེ་གོང་མ་སྤྲུལ་སྤྲུལ་བཟོ་ནས་ཚིག་མང་ལེན་གི་རེད་བ། བྱས་ཙང་ངས་དང་པོ་ཚིག་གཅིག་པོ་ལ་བཞག་གི་མེད་ཙང་དེ་ཀ་བ་གི་གནད་དོན་དངོས་གནས་དེ་ཅི་རེད་གི་ཟེར་བའི་བཤད་དེ་ཡོད། ཀ་བ་གི་དངོས་བསྟན་གྱི་ཅུང་སེམས་ལ་རག་མ་འདྲེས་ཀི་དུས་ཚིག་གཅིག་པོ་སྐད་ཆ་བཤད་འགྲོ་བསྡད་དུས་ཅི་ཨ་ནི་དེ་དོན་དག་དངོས་གནས་དེ་ཅུང་གོ་ཐུབ་ཤེས་མི་འགའ་ལེན་ཐུབ་ཤེས་མི་འདུག་ག་ང་ཚོ་དངོས་གནས་དེ་ཚིག་མ་རེད་བ། དོན་དག་དེ་གོ་དགོས་རེད་བ། ཚིག་དེ་བློ་ལ་ལེན་སོ་ཡིན་འགྲོ་གི་རེད། འཇུ་ཐུབ་ཀྱི་མ་རེད། ངོ་མ་དེ་ཚིག་དེ་གི་དོན་དག་དེ་ལ་སེམས་ལ་ར་འཕྲོད་གོ་ཤེས་དགོས་ཀྱི་རེད་མ་གཏོགས་ཚིག་དེ་གི་དོན་དག་དེ་ངོ་ལ་བྱས་ན་ར་མ་འཕྲོད་དོན་དུ་མ་འགྲོ། ཚིག་གཅིག་པོ་ཞིག་སྐོར་ར་རྒྱག་ལ་ཅི་ཕན་ཐོགས་རེད། བྱས་ཙང་ངས་དོན་དག་དེ་བཤད་དེ། ད་དེའི་དོན་དག་དེ་བློ་ལ་ཆགས་ཚར་རེད། ཨ་ནི་ཚིག་ཏུ་བཞག་ཡིན་དུས་ལ་ཁོ་ལྟ་བདེ་བོ་ཡོད་རེད་བ། ད་དེ་སྐད་ཆ་ག་རེ་ཟེར་ན་གོ་རྟོགས་ཟེར་ན་སྐྱེ་བོ་གོ་རྟོགས། སྐྱེ་བོ་གོ་རྟོགས། ཨ་ནི་མི་རབ་རིབ་ཀྱི་བསླད་པ་ཅན། མི་རབ་རིབ་ཀྱི་བསླད་པ་ཅན་དེ། ཨ་ནི་རབ་རིབ་དེའི་དབང་གིས་ཁོ་རང་གི་ཤེས་པའི་ཡུལ་དུ་གྱུར་པ་ཨ་ནི་ག་རེ་སྐྲ་ཤད་ཟླ་གཉིས་ལ་སོགས་པ་དེ་དག་རེད་བ། ཨ་ནི་ངོ་བོའི་ངོས་ནས་དང་རང་བཞིན་དུ་ཀུན་རྫོབ་གང་དུ་ཡང་མ་ཤེས་པ་རེད་བ། མ་ཤེས་པས། གནས་ཚུལ་དེ་འདྲའི་ཆགས་ཡོད་རེད་ཟེར། རེད་བ། རེ་ཞིག་ཟེར། དང་པོ། ཁྱེད་རང་། དེ་འདྲའི་གནས་ཚུལ་དེ་དག་ཨ་ནི་ཅི་འདྲ་ཡིན་མི་ཡིན་དེ་ཐོག་མ་ཁྱེད་རང་དེ་སླད་དེ་ངེད་ཀྱི་འཇིག་རྟེན་པ་དེ་དག་དང་རྩོད་རྒྱག་ཟེར། མགོ་ཚོས་པ་གྱིས་ཟེར། ཁོ་ཚོ་དང་རྩོད་རྒྱག་མགོ་ཚོས་པ་བཟོ་ནས་ཨ་ནི་ཤི་ནས། ཨ་ནི། མ་རིག་པའི་རབ་རིབ་དང་འབྲེལ་བའི། མ་རིག་པའི་རབ་རིབ་ཀྱི་བསླད་ཚར་མཁན་གྱི་ཚུལ་དུ་ཐ་མལ་པ་དེ་ལ་ཨ་ནི་གཟུགས་སོགས་ངོ་བོ་དང་རང་བཞིན་ངོས་ནས་སྣང་ཀྱང་། གཏི་མུག་མ་རིག་པའི་རབ་རིབ་ཀྱི་བསླད་པ་དང་བྲལ་བའི་དབང་པོ་གསལ་བ་དེ་ལ། རེད་བ། ཨ་ནི་ངོ་བོ་དང་རང་བཞིན་གྱི་སྣང་ཚུལ་མེད་པའི་སྣང་ཡུལ་དེ་ཤེས་ཡོང་གི་རེད། བྱས་ཙང་ང་། དང་པོ་ཁྱེད་རང་གི་མི་རབ་རིབ་བསླད་པ་ལ་བརྟེན་ནས་ཨ་ནི་སྐྲ་ཤད་དང་ཟླ་གཉིས་དང་སྨིག་རྒྱུ་ལ་སོགས་པ་སྣང་གི་ཡོད་པ་དང་། མི་རབ་རིབ་ཀྱི་བསླད་པ་དང་བྲལ་བའི་དབང་པོ་གསལ་བ་རྣམས་ལ་ཨ་ནི་དེ་འདྲའི་གི་གནས་ཚུལ་དེ་སྣང་གི་མེད་པའི་སྣང་ཡུལ་དེ་ཤེས་ན། ཨ་ནི་དེ་ནང་བཞིན་ཤེས་སུ་དེ་འདྲའི་གཏི་མུག་མ་རིག་པའི་རབ་རིབ་ཀྱིས་བསླད་པའི་བྱིས་པ་ཚུར་མཐོང་ལ་ཨ་ནི་རང་བཞིན་དང་ངོ་བོའི་ངོས་ནས་འཁྲུལ་སྣང་ཡིན་པ། རབ་རིབ་ཀྱི་གཏི་མུག་མ་རིག་པའི་བསླད་པ་དང་བྲལ་བའི་ཨ་ནི་དབང་པོ་གསལ་བའི་ལ་ཨ་ནི་ངོ་ལ་ངོ་བོ་དང་རང་བཞིན་མེད་པའི་གནས་སྟངས་དེ་ཁྱེར་ཡོང་གི་རེད། འོ་དེ་གསུངས་པ། ད་ག་ཤོ་ལོ་ཀ་བཞི་པ་དེ་ག་འདི་གསུངས་ནས། གལ་ཏེ་རྨི་ལམ་དྲི་ཟའི་གྲོང་ཁྱེར་གྱི། སྨིག་རྒྱུ་ཆུ་དང་མིག་འཕྲུལ་གཟུགས་བརྙན་སོགས། སྐྱེ་མེད་མཐོང་ན་ཡིད་བརྙན་མི་ཚུགས་ཀྱང་། ཁྱེད་ལ་ཇི་ལྟར་དེ་རྒྱུ་དེ་མི་རིགས། ད་འདི་གི་ད་ལྟ་ཤོ་ལོ་ཀ་གསུམ་པ་དེ་གི་ཁྱེད་རང་དང་པོ་ཨ་ལས་མི་རབ་རིབ་བསླད་པ་ལ་བརྟེན་ནས་སྐྲ་ཤད་སྣང་ཡུལ་གྱི་དང་། མི་རབ་རིབ་ཀྱི་བསླད་པ་དང་བྲལ་བའི་འཇིག་རྟེན་པ་དེ་དག་ལ་སྣང་དང་མི་སྣང་བའི་དབྱེ་འབྱེད་ཅི་འདྲ་རིགས་ཐོག་མ་ཁྱེད་རང་འཇིག་རྟེན་པ་དང་བསྒྲལ་ལན་བྱས་ནས་མགོ་ཚོས་པ་གྱིས་ཟེར་སོང་ང་། ད་འདི་ཤོ་ལོ་ཀ་བཞི་པ་འདི་སྐད་ཆ་ག་རེ་གསུངས་ཡོད་ཟེར་ན། ཨ་ནི། ད་ལྟ་འདི་ལས་མི་ལ། རྨི་ལམ་གྱི་དེ་ནས་རི་ར་བ་ཁང་ཁྱིམ་ལ་སོགས་པ་དང་དྲི་ཟའི་གྲོང་ཁྱེར་དང་ད་སྨིག་རྒྱུ་ཆུ་ལ་སོགས་པའི་སྣང་ཚུལ་དེ་དག་དེ། ཇི་ལྟར་ནང་བཞིན། ཁོ་ཚོ་དང་རི་བོང་རྭ་དང་མོ་ཤུག་བུ་ལ་སོགས་པ་དེ་དག་མེད་པ་ཡིན་པ་གཅིག་གཅིག་ཡིན་པ་ལ་ཡང་གཅིག་ལ་གཅིག་སྣང་གཅིག་ལ་གཅིག་མི་སྣང་བའི་གནས་ཚུལ་ག་རེ་ཡིན་ན་ཅི་འདྲ་ཡིན་ན་སོགས་དང་པོ་ཁྱེད་རང་ཁྱེད་རང་ལ་ཚིག་བཙལ་རྒྱུ། ཁྱེད་རང་ཁྱེད་རང་ལ་དྲི་བ་བཏང་། ཁྱེད་རང་ཁྱེད་རང་ལ་ཚིག་བློ་རེ་བ་བློ་ནང་དུ་ཞུགས། ཁ་ནང་དུ་བསྐོར། རང་གིས་རང་ལ་དྲི་བ་དྲིས། རང་གིས་རང་ལ་བརྟག་དཔྱད་བཏང་། བྱས་ཙང་ང་ཁྱེད་རང་ལ་བུ་བརྩེ་ཞིང་དགའ་ཞིང་བལྟ་ཟེར། དེའི་གནས་སྟངས་ག་རེ་རེད་ངོས་ནས་ཁྱེད་རང་བློ་ནང་དུ་སྐོར་ལ་བརྟག་དཔྱད་ཞིབ་འཇུག་གྱིས། ཨ་ནི་གང་ཟག་གི་མགོ་སུ་ཞིག་ན་ཨ་ནི་ག་ལེ་ག་ལེ་ཨ་ནི་ག་རེ། དེ་ང་གཉིས་རྩོད་རྒྱག་ཆོག་རེད་ཟེར་ལ། འདི། གལ་ཏེ་ཟེར་ད་གལ་ཏེ་ཟེར། རྨི་ལམ་ལ་ཨ་ནི་རི་ར་བ་ཁང་ཁྱིམ་སྣང་ཡ་དང་། ཨ་ནི་དྲི་ཟའི་གི་གྲོང་དང་གྲོང་ཁྱེར། སྨིག་རྒྱུ་གི་ཆུ། ཨ་ནི་ང་ཚོ་མི་ཁྲི་གཅིག་གཉིས་གི་སྒྱུ་མའི་མཁན་གི་ནི་མི་ང་ཚོས་ལས་པ་ལ་བརྟེན་ནས་ཨ་ནི་རྟ་དང་གླང་པོ་ལ་སོགས་པའི་གི་གཟུགས་བརྙན། དེ་དག་ལ་སོགས་པ་ཀུན་རྫོབ་དང་དོན་དམ་དང་ཀུན་རྫོབ་གང་དུ་ཡང་སྐྱེ་བ་མེད་པ་ཁྱེད་ཀྱིས་མཐོང་གི་འདུག་ག་ཟེར། མཐོང་ན་ཟེར། ཁྱེད་ཀྱིས་མཐོང་གི་འདུག་ག་དེ་འདྲ་ཡིན་ཙང་དེ་དག་ཏུ་ཡོད་པ་ཉིད་མིན་པ་མཚུངས་པས། གོང་དུ་གྲངས་ཀ་རྒྱག་སོང་། དེ་དག་ཏུ་ཡོད་པ་ཉིད་མ་ཡིན་པ་མཚུངས་ངེས་ཀྱི་སུ། རོག་ར་དང་མི་ཤུག་པ་ལ་སོགས་པ། དེ་དག་ད་གིན་སྣང་བསྡད་མཁན་གྱི་ཤེས་པ་དེ་དག་ལ་ཁོ་ཚོ་ཡོད་པ་མ་ཡིན། བདེན་གཉིས་གང་དུ་ཡོད་པ་མ་ཡིན་གཅིག་གཅིག་རེད། དེ་གཅིག་ཁོ་ཚོ་ལ་སྣང་ན་གཅིག་མ་སྣང་བའི་རྒྱུ་མཚན་ཅི་ཡིན་ན། ག་རེ་ཡིན་ན་སོ་ཁྱེད་རང་ཁྱེད་རང་ལ་རྩིས། ཁྱེད་རང་ཁྱེད་ཀྱིས་ཁྱེད་ལ་ཇི་ལྟར་ཅི་ཞིག་ཏུ་སྣང་བར་འགྱུར་ལ་ཅི་ཞིག་ཏུ་སྣང་བར་མི་རིགས་ག་རེ་ཡིན་ན་ཅི་ནས་དགའ་ཞིག་རྟོགས་ཀྱི་རེད། ཁྱེད་ལ་ཇི་ལྟར་དེ་རྒྱུ་དེ་མི་རིགས། རེད་བ། ཁོ་ཚོ་གང་ག་ཡོད་པ་ཉིད་མ་ཡིན་པ་གཅིག་མཚུངས་ཡིན་ན་ཡང་། ཨ་ནི་ཁྱེད་ཀྱིས་ཁྱེད་ལ། ཚུལ་ཇི་ལྟར་བཟུང་ནས་གཞན་དག་དེ་ཁོ་ལ་སྣང་བར་འགྱུར་གྱི་རེད། གཞན་དེ་མ་ཡིན་གྱི་གཞན་དེ་ཁོ་ལ་སྣང་བར་རིགས་ཀྱི་མ་རེད། ག་རེ་བྱས་ནས་མི་རིགས་པ་རེད་ཟེར་ནས་ཁྱེད་རང་ཁྱེད་རང་ལ་དགའ་ཞིག་བལྟ། ཁྱེད་རང་ཁྱེད་རང་ལ་དེ་འདྲའི་དགའ་ཞིག་བལྟས་ནས་ཨ་ནི་མགོ་ཚོས་ཞུས་ན། མགོ་ཚོས་པའི་གི་ཤེས་ནས་ཨ་ནི། དཔལ་ལྡན་ཟླ་བ་ཁོ་རང་དང་ནི་ག་རེ། ཨ་ནི་དགའ་ལན་བཤད་ཆོག་གི་རེད། འོ་དེ་འདྲ་ཞིག་རེད། བྱས་ཙང་ང་སྔས་མ་ང་། ཁྱེད་ང་ག་རེ་ཟེར་གྱི་ཡིན། ཁོ་ལ་རྩོད་རྒྱག་མཁན་ཚོ་ནི་དང་པོ་ཁོ་ཚོ་ལྟ་འདྲ་དེ་མགོ་ཚོས་པ་བྱས་དེ་ནི་རྩོད་རྒྱག་ཟེར་ན། རེད་བ། འོ་བྱས་ཙང་དེ་བཟོ་ན་ཤེས། ད་ལྟ་དེ། གོ་གི་འདུག་བ། ད་དེ་སྤྱིར་བཏང་སྐད་ཆ་མ་བཤད་ནས་ད་ལྟ་དེ་ཤོ་ལོ་ཀ་འདི། རེད་བ། ཁྱེད་རང་དང་པོ་བི་དེ་མགོ་ཚོས་པ་གྱིས་ཟེར་ལ་རེད། ཁྱེད་རང་ཁྱེད་རང་ལ་བརྟག་དཔྱད་དང་ཁྱེད་རང་དེ་ལ་ཞིབ་འཇུག་བྱས་ནས་གནས་སྟངས་དེ། ཨོ་ཡ། དེའི་གནས་སྟངས་དེ་མགོ་ཚོས་ཤེ་ན། ཨ་ནི་ཅི་རེད་ཟེར་ན། ཁོང་ཚོ། ཐ་སྙད་དུ་ཡང་མིང་ཚིག་གཅིག་པ་ཡིན་པ་ལ་གཅིག་སྣང་ཆོག་ལ་གཅིག་མི་སྣང་མི་ཆོག་པ་དེ་ཨ་ནི་ག་རེ་རེད། རེད་བ། ག་རེ་རེད། ཀྱི་དེའི་གནས་སྟངས་དེ་ཤེས་ཡོང་གི་རེད་བ། ད། ག་རེ་ཡིན་བ་དེ། མི་ར་རི་སླེབས་པ་ལ་དེ་ནས་སྐྲ་ཤད་སྣང་ཡ་དང་། སྐྲ་ཤད་སྣང་གི་དབང་ཤེས་དེ་ལ་རོག་ར་དང་མི་ཤུག་པ་སྣང་མ་རེད། ཁོ་ཚོ་སྐྲ་ཤད་སྣང་གི་འདུག་རོག་ར་དང་མི་ཤུག་པ་སྣང་གི་མི་འདུག་དེ་དངོས་གནས་སོང་ན་ད་ཁོས་རྩོད་རྒྱག་ཐོག་ཚོ་སྣང་གི་ཡོད་རེད་བ། ཁོ་གཉིས་མེད་པ་ལ་གཅིག་པ་རེད། མེད་པ་གཅིག་པ་ཡིན་ཙང་གཅིག་སྣང་གི་ཚེ་གཅིག་སྣང་གི་རྒྱུ་མཚན་ཅི་རེད་ཟེར་ན་དེ། རྒྱུ་དང་རྐྱེན་ལ་ལྟོས་མ་ལྟོས་དབང་གིས་རེད་ཟེར་སྐད་ཆ་བཤད་གི་རེད། དེ་འདྲ་གསུངས་ཡོད། ད་དེ་ཤོ་ལོ་ཀ་ཐ་མ་དེ་དག་དེ་ཉིད་དོན་འདི་ཇི་ལྟར་ཤེས་མོད་ཀྱང་། མི་ཤུག་པོ་དག་གང་ཞིག་འཇིག་རྟེན་གྱི། མཐོང་བའི་ཡུལ་དུ་མི་འགྱུར་མ་ཡིན་པ། དེ་ཡི་ཕྱིར་ན་སྨྲ་འདི་མ་ངེས་པའོ། ད་ཁྱེད་ཀྱིས་ག་རེ་ཟེར་རྟོགས་ཀྱི་རེད། དཔེར་ན་གཟུགས་སྒྲ་ལ་སོགས་པ་ཆོས་ཅན། ཨ་ནི། དེ་དག་ཏུ་མ་ཚད་ཀུན་རྫོབ་ཏུ་ཡང་ཐ་སྙད་དུ་ཡང་། ཨ་ནི་ཤེས་རྒྱུ་མེད་པར་ཐལ། རང་གི་ངོ་བོའི་ངོས་ནས་མེད་པའི་ཕྱིར། དཔེར་ན་མི་ཤུག་པོ་བཞིན་ཟེར་གྱི་དེ་ལ་རེད་བ་དང་། དེ་ཁྱེད་དོ་ན་ན་ཞིག་ཟེར་སྐད་དེ་ཡ་རེད་བ་དེ། བྱས་ཙང་ང་དེ་ལ་འདང་རྒྱག་དེ་བྱས་ཁྱེད་ཅི་བསམ་དེ་བྱས། གཟུགས་དང་སྒྲ་ལ་སོགས་པ་འདི་དག་ངོ་བོའི་ངོས་ནས་རང་བཞིན་ངོས་ནས་མེད་ན་མི་ཤུག་དང་བུ་དང་། རེད་བ། རོག་ར་དང་མི་ཤུག་པོ་དང་སྐྲ་ཤད་ལ་སོགས་པ་ནང་བཞིན་དུ་གཅིག་མཚུངས་ཆགས་འགྲོ་གི་འདུག་ཁོང་ཚོ་དང་གཅིག་མཚུངས་ཆགས་ཀྱི་ཡིན་ན། ངོ་བོ་ཉིད་མེད་པ་རང་བཞིན་མེད་པ་གཅིག་མཚུངས་ཆགས་ཀྱི་ཡིན་ན། མི་ཤུག་པོ་དང་རོག་ར་ལ་སོགས་པ་དེ་དབང་ཤེས་ལ་སོགས་པའི་གི་མཐོང་མི་ཐུབ་ལ། གཟུགས་སྒྲ་ལ་སོགས་པ་དེ་ཨ་ནི་མིག་ཤེས་དང་རྣ་ཤེས་ལ་སོགས་པའི་མཐོང་གི་ཟེར་ཅི་རེད་ཟེར་ཁྱེད་དེ་རྩོད་རྒྱག་དེ་བྱེད་རོགས། ཁྱེད་དེ་གཉིས་དབྱེ་འབྱེད་གཏོང་ཐུབ་ཞིག་མི་འགའ། རེད་བ། ཁོང་ཚོ་ངོ་བོ་ཉིད་དང་རང་བཞིན་མེད་པ་གཅིག་མཚུངས་ཡིན་ན། ཨ་ནི་མིག་ཤེས་དང་རྣ་ཤེས་ལ་སོགས་པའི་གི་གཟུགས་ཐོས་གཟུགས་མཐོང་སྒྲ་ཐོས་ལ། ཨ་ནི་རོག་ར་དང་མི་ཤུག་པ་ལ་སོགས་པ་མི་མཐོང་དེ་དག་སྐད་མི་ཐོས་པའི་རྒྱུ་མཚན་ཅི་རེད། ངོ་བོ་ཉིད་དང་རང་བཞིན་མེད་པ་གཅིག་གཅིག་རེད་འདུག་བསམ་རེད་བ། དེ་འདྲའི་རྩ་ཁྱེད་བརྩེ་བ་ཡང་གཟུགས་སྒྲ་ལ་སོགས་པ་ཆོས་ཅན། རེད་བ། ཐ་སྙད་དུ་ཡང་མེད་པར་ཐལ། ངོ་བོ་ཉིད་དང་རང་བཞིན་མེད་པའི་ཕྱིར། དཔེར་ན་མི་ཤུག་པོ་བཞིན་རོག་ར་བཞིན་ཟེར་ཁྱེད་རྟགས་དེ་བཀོད་ཡོད། རེད་བ། དེའི་བསམ་ཚུལ་དེ་ཐོག་མ་ཁྱེད་རང་ལ་ད་ལྟ་དེ། མོ་ཤོག་པོ་དང་རུ་གུ་ར་དང་སྐྲ་ཤད་ལ་སོགས་པ་དེ་ཐ་སྙད་དུ་ཡང་། ངོ་བོ་ཉིད་དང་རང་བཞིན་མེད་པ་ཅི་ཚུལ་ཡིན་ན་ཡང་ཟེར། དེ་དག་ངོ་བོ་ཉིད་དང་རང་བཞིན་མེད་པ་ཅི་ཚུལ་ཡིན་ན་ཡང་མི་ར་རི་ལ་སླེབས་ངེས་དེ་ལ། སྐྲ་ཤད་དང་ཟླ་གཉིས་སྣང་གི་འདུག་བ། མོ་ཤོག་པོ་དང་རུ་གུ་ར་སྣང་གི་མི་འདུག་བ། ཁོ་ལྟར་ན་སྣང་གི་བ་དང་དེ་དག་ངོ་བོ་ཉིད་དང་རང་བཞིན་མེད་པ་ཅི་ཚུལ་ཡིན་པའི་ཕྱིར། ཁྱབ་པ་མེད་ན། གཟུགས་དང་སྒྲ་ལ་སོགས་པ་དང་། གཟུགས་དང་སྒྲ་ལ་སོགས་པ་དེ་དག་ངོ་བོ་དང་རང་བཞིན་ཉིད་ནས་མེད་པ། རང་བཞིན་ཉིད་ནས་མེད་ཟེར་ན། མོ་ཤོག་པོ་དང་རུ་གུ་ར་དང་ཁོ་ཚོ་གང་ག་ངོ་བོ་ཉིད་ནས་དང་རང་བཞིན་ཉིད་མེད་པ་ཅི་ཚུལ་ཆགས་འགྲོ་གི། དེ་ཅི་ཚུལ་ཡིན་ན། ཨ་ནི་མིག་ཤེས་དང་རྣ་ཤེས་ལ་སོགས་པའི་གཟུགས་དང་སྒྲ་དེ་མཐོང་དུ་ཐལ་བ་དང་། མོ་ཤོག་པོ་དང་དེའི་སྐད་ལ་སོགས་པ་མཐོང་བ་དང་མི་ཐལ་བའི་རྒྱུ་མཚན་ཅི་རེད། ཁོ་ཚོ་གང་ག་ངོ་བོ་ཉིད་དང་རང་བཞིན་མེད་པ་ཅི་ཚུལ་ཡིན་རྩོད་རྒྱག་རེད། འོ་བྱས་ཙང་ང་། འོ་དེ་སྲིད་དེ་ཡོད། ད་དེའི་གནས་སྟངས་དེ་མ་འགྲེལ་བཤད་བྱས་རེད། དེ་ཉིད་དོན་དུ་ཇི་ལྟར་ཤེས་མེད་ཀྱང་། མོ་ཤོག་པོ་དག་གང་ཞིག་འཇིག་རྟེན་གྱི། མཐོང་བའི་ཡུལ་དུ་མི་འགྱུར་མ་ཡིན་པ། དེ་ཡི་ཕྱིར་ན་མ་དང་མ་ངེས་པའོ་ཟེར་ན། དེ་ཁོ་ན་ཉིད་དུ། དེ་ཁོ་ན་ཉིད་དུ་ངོ་བོ་ཉིད་དུ་རང་བཞིན་གྱིས། ཨ་ནི། སྐྱེ་བ་མེད་ཀྱང་། གཟུགས་སྒྲ་ལ་སོགས་པའི་ཤེས་ལྡན་གྱི་དངོས་པོ་འདི། དེ་ཁོ་ན་ཉིད་དུ་རེད་ད། དེ་ཁོ་ན་ཉིད་དུ། ངོ་བོ་དང་རང་བཞིན་ཉིད་ནས། ཤེས་ལྡན་གྱི་གཟུགས་སྒྲ་ལ་སོགས་པའི་དངོས་པོ་འདི་དག་ཚུལ་ཇི་ལྟར་ཡང་ཨ་ནི་སྐྱེ་བ་ཡོད་མ་རེད། སྐྱེ་བ་མེད་ཀྱང་། དེ་ལྟ་ན་ཡང་ཁོ་ཚོ་མོ་ཤོག་གི་བུ་ལྟ། ཨ་ནི། ཅི་ཚུལ་ཆོག་གི་མ་རེད། རྒྱུ་མཚན་གང་གིས་ཞེ་ན། ཁོ་ཚོ་འཇིག་རྟེན་གྱི་ཐ་སྙད་པའི་མཐོང་བའི་ཡུལ་དུ་མི་འགྱུར་བ་མ་རེད། འཇིག་རྟེན་གྱི་ཐ་སྙད་པའི་ལ་མཐོང་བའི་ཡུལ་དུ་ཨ་ནི་སྐྱེ་འགག་གི་རྣམ་གཞག་ཡོད་ལེ་རེད། རྒྱུ་མཚན་དེའི་ཕྱིར། རྒྱུ་མཚན་དེའི་ཕྱིར་ན་ཁྱེད་འདི་གི་ཁྱེད་རང་གི་ཁོ་ཚོ་ཆོས་ཅན། གཟུགས་སྒྲ་ལ་སོགས་པ་དངོས་པོ་ཆོས་ཅན། རེད་བ། ཐ་སྙད་དུ་ཡང་སྐྱེ་འགག་མེད་དེ། ངོ་བོ་ཉིད་དུ་རང་བཞིན་མེད་པའི་ཕྱིར། དཔེར་ན་མོ་ཤོག་བུ་བཞིན་ཟེར་དེ་ཡ་གི། གང་། སྨྲ་ཡ་གི་རྟགས་འདི་ཁྱབ་པ་མ་ངེས་པ་རེད་ཟེར། འོ་དེ་གསུངས་པ་རེད། ད་དེ་ཡན་ཆད་ཀྱི་ག་རེ་ད། མཐའ་བཞི་གི་སྐྱེ་བ་བཀག་པ་དེ་ལ་རྩོད་སྤོང་གཉིས་དེ་འགྲོ་ས་རེད། ད་དེ་དག་གི་མ་དོན་བསྡུ་བ་དེ། མོ་ཤོག་པོ་ལ་རང་གི་བདག་ཉིད་ཀྱི་སྐྱེ་བ་དེ་ཉིད་དུ་མའི་འཇིག་རྟེན་དུ་ཡོད་མོད། དེ་བཞིན་དངོས་འདི་ཀུན་དངོས་པོ་ཉིད་ཀྱི་འཇིག་རྟེན་དེ་ཉིད་དུ་མ་ཤེས། ད་མོ་ཤོག་གི་བུ་ལ་རང་གི་བདག་ཉིད་ཀྱི་རང་དབང་བའི་ནི་ག་རེ་སྐྱེ་བ་ཉིད་དུ། སྐྱེ་བ་དེ་དེ་ཁོ་ན་ཉིད་དུ་མེད་པ་མ་ཟད། འཇིག་རྟེན་གྱི་ཐ་སྙད་དུ་ཡང་སྐྱེ་བ་ནམ་ཡང་ཡོད་མ་རེད། དེ་བཞིན་དུ་དཔེ་དེ་བཞིན་དུ་གཟུགས་སྒྲ་ལ་སོགས་པའི་དངོས་པོ་འདི་ཀུན། ངོ་བོ་ཉིད་ཀྱི་སྐྱེ་བ་དེ་འཇིག་རྟེན་གྱི་ཐ་སྙད་དུ་སྐྱེ་བ་མེད་པ་མ་ཟད། དེ་ཁོ་ན་ཉིད་དུ་ཡང་ནི་ག་རེ། མ་ཤེས་པ་སྐྱེ་བ་མ་ཡིན་པ་དེ་རེད་ཟེར། དེ་བཞིན་དུ་ད་བསྟན་པའི་ཆོས་རྣམས་ཀྱི་སྡེ་ནི་ཞི་ཞིང་སྐྱེ་བྲལ་རང་བཞིན་གྱིས། ཡོངས་སུ་མྱ་ངན་འདས་པར་སུན་འབྱིན་པ། དེ་ཕྱིར་རྟག་ཏུ་སྐྱེ་བ་ཡོད་མ་ཡིན། གང་དུ་ད་བཤད་ཟིན་པ་རྒྱུ་མཚན་དེའི་ཕྱིར་དེ་དག་ལ་དགོངས་ནས་བསྟན་པས་ཀྱང་རང་བཞིན་གྱིས་ནི་ག་རེ། ནམ་ཡང་སྐྱེ་བ་མེད་ཟེར་ནས་གསུངས་པ་རེད། འདི་ལྟ། རེད་བ། བསྟན་པའི་ཆོས་རྣམས་ཀུན། སྐྱེ་ལྡན་གྱི་ཆོས་རྣམས་ཀུན། གདོད་མ་ཉིད་ནས། ཨ་ནི་ངོ་བོ་དང་ངོ་བོའི་ངོས་ནས་སྐྱེ་བ་དེ་ཞི་ཞིང་། གདོད་ནས་ཞི་ཞིང་ཟེར་རེད་བ། ཕྱི་ནང་གི་སྐྱེ་བྲལ་ལ་སོགས་པའི་དངོས་པོ་ཀུན་གདོད་མ་ཉིད་ནས་ཟེར་ན། གདོད་མ་ཉིད་ནས་ཟེར་ན་དང་པོ་གྲུབ་ཙམ་ནས་ཟེར། དང་པོ་གྲུབ་ཙམ་ཉིད་ནས་སུར་ཁོ་རང་གི་ངོ་བོའི་ངོས་ནས་ཡོད་སྟངས་དེ་ཕར་ཞི་ཞིང་མེད་པ་རེད། དེ་འདྲ་ཡིན་ཙང་ངོ་བོའི་ངོས་ནས་སྐྱེ་བ་དང་འགག་པ་དེ་བྲལ་བ་རེད། སྐྱེ་འགག་དེ་བྲལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་གི་རང་བཞིན་གྱིས། དྲི་མེད་ཀྱི་ཡོངས་སུ་མྱ་ངན་ལས་འདས་ཟེར་ནས་བསྟན་པས་གསུངས་འདུག་བ། རྒྱུ་མཚན་དེའི་ཕྱིར་དེ་རྟག་ཏུ་རང་བཞིན་གྱིས་སྐྱེ་བ་ཡོད་པ་མ་ཡིན། ད་བསྟན་པས་ག་བ་གསུང་གི་ཟེར་ན་དེའི་རྒྱ་ལུགས་དེ་མདོ་དེ་སྒྲུང་འདུག་བ། དཀོན་མཆོག་འབྱུང་བའི་མདོ་རེད་འདུག་བ། གདོད་ནས་ཞི་ཞིང་མ་སྐྱེས་པ། རང་བཞིན་མྱ་ངན་འདས་པ་ཡི། ཆོས་རྣམས་མགོན་པོ་ཁྱེད་ཀྱིས་བསྟན་ཟེར་ནས། བསྟན་པས་ག་བ་ནས་གསུངས་ཡིན་ཟེར་ན་དེ་མདོ་དེ་དཀོན་མཆོག་འབྱུང་ནས་གསུངས་པ་རེད་ཟེར་ནས་ཚིག་ནུས་དེ་ངོ་སྤྲོད་བཟོ་འདུག་བ། བུ་སོགས་འདི་དག་དེ་ཉིད་དུ་མེད་ཅིང་། འཇིག་རྟེན་རབ་ཏུ་གྲགས་པ་ཡོད་ཇི་བཞིན། དེ་བཞིན་དངོས་པོ་ཐམས་ཅད་འགྱུར་བས་ན། མོ་ཤོག་བུ་དང་ཚུགས་པ་ཐར་མི་འགྱུར། བུམ་པ་ལ་སོགས་པའི་སྐྱེ་ལྡན་གྱི་དངོས་པོ་འདི་དག་དེ་ཁོ་ན་ཉིད་དུ་ནི་སྐྱེ་བ་མེད་ཅིང་སྐྱེ་བ་མེད་ཀྱང་། འཇིག་རྟེན་གྱི་གྲགས་པ་གི་ཐ་སྙད་དུ་ ནི་ག་ཤེས་དགོས་ཡོད་རེད། དེ་ཇི་ལྟ་བ་དེ་བཞིན་དུ་ཨ་ནི་དངོས་པོ་གང་དང་གང་ཡིན་པ་ཐམས་ཅད་ཚུལ་དེ་ལྟར་ཡིན་པ་འགྱུར་ཚུལ་དེ་ཤེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཁོང་ཚོ་མོ་གཤམ་བུ་དང་ནི་ག་རེ་མཚུངས་པ་ཐལ་གི་མ་རེད། ག་རེ་ཟེར་ན་མོ་གཤམ་བུ་དེ་དོན་དམ་དང་ཀུན་རྫོབ་གང་དུ་ཡང་ནི་ག་རེ་སྐྱེ་རྒྱུ་ཡོད་མ་རེད། ད་ལྟ་དངོས་པོ་འདི་དག་དོན་དམ་པ་གི་ངོ་བོའི་ངོས་ནས་སྐྱེ་འགག་མེད་ཀྱང་ཐ་སྙད་དུ་འཇིག་རྟེན་གྲགས་པའི་ངོས་ནས་སྐྱེ་འགག་ཡོད་ཙང་ནི་ག་རེ་མོ་གཤམ་བུ་དང་མཚུངས་འགྲོ་གི་མ་རེད། འོ་དེ་གསུངས་པ་རེད། ད་དེ་གི་ནི་དེ་དག་གི་དོན་བསྡུས་པ་དེ་རེད་འགའ། ད་རྩ་བའི་ས་བཅད་གསུམ་པ། རྟེན་འབྱུང་གི་སྐྱེ་བ་གཉིས་ཀྱི་མཐར་འཛིན་གྱི་ལོག་རྟོག་འགོག་ཟེར། རེད་བ། ད་དེ་གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་རྟེན་ནི་རབ་ཏུ་སྐྱེ་བར་འགྱུར་ཟེར། ད་སྤྱིར་བཏང་འདིའི་མཚམས་དེ་ལ། ད་སྤྱིར་བཏང་འདིའི་མཚམས་དེ་ལ་ད་དངོས་གནས་ཕྱི་རོལ་པ་དང་ནང་པའི་བར་ཡིན་ན་འདྲ། ནང་པ་ཐེག་པ་ཆེན་གྱི་གྲུབ་མཐའ་གང་ཡིན་ན་འདྲ། དེའི་བར་དུ་ད་ལྟ་འདི་རྩོད་རྒྱག་དེ་དེ་ཀྱི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད། རེད་བ། ད་ང་ཚོ་འདི་ལ་བལྟས་ཚེ་ཀྱི་ཁོང་ཚོ་གི་བརྩེ་བ་དེ་ཀྱི་དཔལ་ལྡན་ཟླ་བའི་གི་ད་ཁོང་ཚོ་ལ་སླ་བོ་ཞིག་གཏོང་རེད་བ། ད་དེ་ད་གིན་དེ་གཏོང་ག་དེ་ལྟ་དེ་ག་ཚོད་སླ་བོ་གཏོང་གི། དེ་ང་ཚོ་ཁོང་ཚོ་ཆོ་མེད་རྒྱུ་ནང་བཞིན་དུ་ཅི། ལས་སླ་མདོག་ཁ་པོ་ནང་བཞིན་ཐང་ནས་ཅི་ཁ་ནང་དུ་མི་འཁོར་བསམ་བློ་ནང་དུ་མི་འཁོར་ཚོར་བ་ན་ཅུང་མེད་བསྡད་བསྡད་ན་འགྲིག་གི་ཡོད་མ་རེད། ཁོང་ཚོ་གི་བརྩེ་བ་རྒྱག་སྟངས་དེ་ཏིག་བཟང་པོ་རྒྱ་ཆེན་པོ་བརྩེ་རྒྱག་ཡོད་རེད། ཁོང་ཚོ་གི་བསམ་བློ་ག་འདྲ་བཏང་གི་ཡིན་མེད། ཐོས་བསམ་ཅི་འདྲ་ཞིག་བྱེད་ཡིན་མེད། རེད་བ། ཁོང་ཚོ་གི་ཐོས་བསམ་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཏག་ཏག་ཅིག་ངེས་རེད་མེད་ན་ག་འདྲ་ཅི་ནས་མ་རེད་པ་ཆགས་རེད། ཅི་འདྲ་རེད་གི་ཟེར་དེ་ཡོད་དེ། ཁ་ལ་ཚིག་སྐམ་པོ་ཞིག་འདེད་དེ་ཕན་ཐོགས་མ་རེད། སེམས་ཀྱི་བློ་ལ་དྲི་བ་ནང་བཞིན་དུ་ཚོར་བ་ན་དེ་ཁ་ཤས་ཡིན་ངེས་བཟོ་གི་རེད། དེ་དག་ཁ་བ་ལ་སྟོང་པ་ཉིད་ལ་གོ་བ་དང་། སྟོང་པ་ཉིད་ལ་བལྟས་ཚེ་གོ་རྒྱུ་ཡིན་ངེས་རིག་རྒྱུ་ཡིན་ངེས་ཚར་རྒྱུ་ཡིན་ངེས་ན་ཅིག་སླེབས་གི་རེད། དེ་མ་སླེབས་ན་ཁོང་ཚོ་རྩོད་ལན་དེ་ལ་བྲོ་བ་དང་ཡིད་རྒྱུ་ཡོང་མ་རེད། རེད་བ། དེ་ནས་ཙང་ད་ང་ཚོ་དབུ་མའི་གི་སྐོར་དེ་རྩོད་རྒྱག་རྒྱག་རྒྱག་བཤད་བཤད་བཤད་མཐའ་གཞུག་སོ་སོ་ཁ་ནང་དུ་འཁོར་བསམ་བློ་ནང་དུ་ཞུགས་རེད། ཅི་ཡང་འཆར་གཞི་མེད་གི། ཅི་ཡང་བསམ་བློ་གཏོང་རྒྱུ་མེད་གི། རེད་བ། ཅི་ཡང་ཡིན་ལ་མི་ཤེས་གི། དོ་སྣང་ན་ཞིག་བཟོ་བསྡད་བསྡད་ན། དེ་ནས་དབུ་མའི་སློབ་སྦྱོང་བཟོ་བའི་དགོས་དེ་འགྲིག་གི་མ་རེད། བྱས་ཙང་ང་ཚོ་དངོས་གནས་འདིའི་མཚམས་དེ་ལ་ད་གནད་འགག་ཟབ་མོ་དེ་དགོངས་པ་སྤྲོས་སྤྲོས་བཟོ་ནས་སྙིང་པོ་གི་མང་དུ་ཚིག་ལན་དུ་ད་གལ་ཆེན་པོ་རེད་བ། བྱས་ཙང་རོ་དེ་གྲི་གི་གྲི་མདའ་གོ་བ་ཅིག་བརྩེ་བའི་སྙིང་པོ་དེ། ཏོག་ཙམ་བློ་ནི་འཆར་གཞི་ན་ཡོད་རོགས་ད་ཡོད་བསམ་བློ་གཏོང་གི་དེ་གལ་ཆེན་པོ་རེད་ད། དེ་ངས་ནན་ཏན་བཤད་དགོས་ཚད་ཅི་ཡིན་ཟེར་ན། རིགས་གཅིག་གི་དེ་གནད་འགག་ན་ཅི་མཐོང་ཆེ་མི་འགའ། དེ་ལས་སྣང་མེད་ཤོར་འགྲོ་གི་འདུག་བ། དེ་དེ་རིགས་ཀྱི་ང་ཚོ་ཏོག་ཙམ་གཟབ་གཟབ་བཟོ་གི་ཡིན་འདུག་བ། ད་ཁོང་ཚོ་གི་བསམ་བློ་གཏོང་ཡ་དེ། དཔེར་ན་ད་ཕྱི་རོལ་པ་ཡོངས་རྫོགས་རེད། དེའི་སྟེང་ན་རུ་སྡེ། ད་རུ་དགེ་ལྡན་པའི་སྐད་ཆ་བཤད་ན་རུ་སྐྱེས་པ་མན་ཆད་ཚང་མ་རེད། རེད་བ། ད་གོ་རྒྱུ་ཞིག་གི་ཨ་རང་དབུ་མ་སྔ་རབས་པའི་སྐད་ཆ་བཤད་སྟངས་བཟོ་ན་དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་མེད་ཡིན་ཙང་། རེད་བ། ཨ་ནི་ཕྱི་ནང་རང་བཞིན་ངོས་ནས་དང་རང་གི་མཚན་ཉིད་ངོས་ནས་ཡོད་དང་མེད་ཀྱི་འདོད་པ་དེ་དབུ་མ་ཐལ་རང་གཉིས་གཅིག་གྱུར་རེད་གསུངས་པ་རེད། དབུ་མ་ཐལ་རང་གཉིས་ལ་ལྟ་བ་གི་མཐོ་དམན་མེད་ཟེར་ལ། ད་འཇམ་མགོན་བླ་མ་རྗེ་བཙུན་ཙོང་ཁ་པའི་གི་ཨ་ནི་ལེགས་བཤད་ཀྱི་གསུང་སྟངས་ལྟར་ན་དབུ་མ་ཐལ་རང་གཉིས་ལ་དགག་བྱ་གི་ཁྱད་པར་དཔེ་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་རང་རྒྱུད་པ་ནི་རང་རྒྱུད་པ་མན་ཆད། བྱེ་བྲག་སྨྲ་བ་ཡན་ཆད། རང་སྡེ་དབུ་མ་ཐམས་ཅད་དེའི་སྟེང་དུ་ཕྱི་རོལ་པ་ཡོངས་རྫོགས། དེ་ཚང་མས་གི་སྐད་ཆ་ག་རེ་བཤད་བསྡད་ཡོད། མྱུ་གུ་ལ་སོགས་པའི་དངོས་པོ་དང་། གཟུགས་དང་སྒྲ་ལ་སོགས་པའི་རྒྱུ་གཅིག་བསྡུས་པའི་གཟུགས་སྒྲ་ལ་སོགས་པའི་དངོས་པོ་ཕྱི་ནང་གི་དངོས་པོ་འདི་དག་ཁོ་རང་ལ་ངོ་བོ་དང་ཁོ་རང་གི་རང་བཞིན་དང་། མེད་ན། ཨ་ནི་མོ་གཤམ་དང་བུ་དང་རུ་ར་དང་ཁོ་ཚོ་གང་ག་ཆགས་འགྲོ་གི་འདུག་ཐལ་སྒྲ་ལ་སྦྲུལ་ནང་བཞིན་ཆགས་འགྲོ་གི་འདུག་རེད་བ། མོ་གཤམ་བུ་དང་རུ་པོ་གི་ར་དང་ཐལ་སྒྲ་ལ་སྦྲུལ་ཟེར་དེ་བཞིན་དེ་བློ་ཡི་གི་སྣང་ཚུལ་ཙམ་ཞིག་རེད་མ་གཏོགས་དོན་གྱི་ཁོ་རང་ལ་ཨ་ནི་མེད་རེད་བ། དེ་འདྲ་ཡིན་ཙང་ད་ལྟ་ཕྱི་ནང་གི་དངོས་པོ་འདི་དག་ཁོ་རང་ལ་ངོ་བོ་དང་། ཁོ་རང་ལ་རང་བཞིན་དང་། རེད་བ། དེ་འདྲའི་ཞིག་མེད་ན། ཁོ་ཚོ་ནང་བཞིན་ཅི་ཅི་ཆགས་འགྲོ་གི་འདུག་ཁོ་ཚོ་དེ་བསམ་དེ་རེད་བ། དེ་བསམ་ནས་རྩོད་རྒྱག་གི་ཡོད་ད། ཁོ་ཚོ་ལ་ངོ་བོ་དང་ཁོ་ཚོ་ལ་རང་བཞིན་བཀག་ན། ཁོ་ཚོ་ལ་ངོ་བོ་མེད། ཁོ་ཚོ་ལ་རང་བཞིན་མེད་ཟེར་ལབ་ན། ཁོ་ཚོ་ངོ་བོ་ཉིད་ཀྱིས་སྐྱེ་བ་མེད། རང་བཞིན་གྱིས་སྐྱེ་བ་མེད་ཟེར་ལབ་ན། ཁོ་ཚོ་ནང་བཞིན་ཆགས་འགྲོ་གི་འདུག་ཟེར་བསམ་ཚུལ་དེ་ཡོད་རེད་བ། བསམ་ཚུལ་དེ་ཡི་རྩོད་རྒྱག་དེ་བཤད་རེད་བ། ད་ཁོ་ཚོ་གི་ངོ་བོ་དང་རང་བཞིན་དེ་ཕར་བཀག་ན་ཁོ་ཚོ་ཁྱད་དུ་མི་འགྲོ་བ། ད་དུང་ཁོ་ཚོ་ལ་སྐྱེ་འགག་ཡོད་ཡ་དེ། ཁོ་ཚོ། རེད་བ། ངོ་བོ་ཉིད་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ངོ་བོ་དང་རང་བཞིན་གྱི་གནས་སྟངས་དེ་ཕར་བཀག་བཞག་ན་ཡང་ཁོ་ཚོ་ཁྱད་མི་འགྲོ་བ། བཀག་པའི་ཕྱིར་དུ་ད་དུང་ཁོ་ཚོ་གི་སྐྱེ་འགག་ཐེབས་བསྡད་ཡ་དེ། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་སྐད་ཆ་བཤད་གི་ཡོད་རེད་བ། དེ་ཡིན་རྗེ་བླ་མས་ཀྱང་འདི་ནི་ཤིན་ཏུ་རྟོགས་དཀའ་བའི་གནས་ཡིན་ཟེར། དབུ་མའི་ལྟ་བ་མཐར་ཐུག་པ་ཡང་འདི་ཉིད་ཡིན་གསུངས་རེད་བ། བྱས་ཙང་དེ་ལས་རུང་གི་ཡོད་མ་རེད་བ། དེ་ཡང་ཡང་བསམ་བློ་གཏོང་གི་ཡ་ཞིག་རེད་བ་ཟེར་ཏེ། ད་ང་ཚོ། ངས་ཁ་སང་བཤད་ཡ་དེ་རེད། དཔེར་ན་ང་ཚོ་ཅོག་ཙེ། ད་ག་ནང་བཞིན་བུམ་པ་ཀ་བ་རྐང་པ་དང་ལག་པ། ཨ་ནི་ང་ཚོ་ཅིག་བློ་ལ་གོ་ནོར་ཐམས་ཅད་ཁོ་རང་ལ་ཕར་ངོ་བོ་གི་རང་བཞིན་ཟེར་ནས་ཕར་འདི་རེད་ཟེར་གྱི། བློ་ལ་སྣང་བ་རེད་ལ་ཁོའི་ངོ་བོ་དང་རང་བཞིན་ཟེར་རེད་ལ། ཕི། རེད་བ། ཡེ་ཡེ་བ་ན་ཞིག་ཅིག་མིག་གིས་མཐོང་རྒྱུ་ཡིན་ངེས། ལག་པས་རེག་རྒྱུ་ཡིན་ངེས་བཟོ་ན་ཞིག་ཆགས་ཀྱི་འདུག་བ། དེ་མིག་གིས་མཐོང་བསྡད་བཞིན་དང་ལག་པས་འཇུ་རྒྱུ་རེད། དེ་ངའི་ངོ་བོ་ན་ཞིག་དང་ཕི་གི་གནས་སྟངས་ན་ཞིག་རང་བཞིན་ན་ཞིག་ཡེ་ཡེ་ཆགས་བསྡད་བཞིན་དེ་ངོ་བོ་དང་རང་བཞིན་ཕྱེ་ནས་ཡོད་མ་རེད་ཟེར་ན་དེ་སྣང་བ་འགྲོ་ས་རེད་བས། དེ་སྣང་བ་འགྲོ་གི་མེད་རེད་བརྩད་དེ་རེད། ད་ང་ཚོ། ད་ཁོ་ཚོ་གི་བསམ་སྟངས་ནང་བཞིན་གྱི་ངོ་བོ་དང་རང་བཞིན་དེ་འདུག་གས་མི་འདུག་བས་ཟེར་རྩོད་རྒྱག་འདུག་རེད་བ། ད་དེའི་གི་མཚམས་དེ་ལ་ང་རང་བློ་ལ་བཟོ་ལྟ་ན་དེ་སྤྲད་ཆེ་ཤོས་དེ་ག་རེ་སྤྲད་གི་འདུག་ཟེར་ན། དཔེར་ན་ང་ཚོ་འདི་མདུན་གྱི་ཅོག་ཙེ་འདི་ཕ་བ་འདི་ཟེར། ཁྱེད་རང་ཁོ་རང་ལ་ཕ་གིའི་ངོ་བོ་ན་ཅིག་དང་རང་བཞིན་ན་ཡེ་ཆུང་ཆུང་ན་ཅིག་སྣང་གི་འདུག་ག། དེ་འདྲ་ངོ་མ་བསམ་བློ་གཏོང་ན་འདི་ཕ་བ་དང་ཅོག་ཙེ་ཟེར་དེ་ཡ་དེ། ཁོ་ལ་ཕ་བ་ཅོག་ཙེ་ཟེར་དེ་ཕ་བ་ཅོག་ཙེ་ཟེར་ནི་མིག་གི་ཕར་ལྟ་སྟངས་ཤིག་འདུག། དེ་ལ་བརྟེན་ནས་བློ་ལ་ཕ་བ་ཅོག་ཙེ་ཟེར་སྣང་བ་ཙམ་ཞིག་མ་གཏོགས། མིག་ཏུ་བློ་ཡི་སྣང་ཚུལ་དེ་ལ་མ་འདྲེས་ནས་ཕ་གི་ལ་ཅོག་ཙེ་ཕ་བ་ཟེར་དེ་ཞིག་བཞག་ཤེས་ཀྱི་མ་རེད་བ། ཅི་འདྲ་བཞག་གི། དཔེ་ཆ་བཞག་ན་འདི་དུ་ནི་རྟ་དང་བོང་ཀ་ལ་སོགས་པ་ཅིག་ཁྲིད་དེ་ཁོ་ཚོ་ལ་འདི་ཕ་བ་ཅོག་ཙེ་ཟེར་ཅི་འདྲ་བཞག་གི། ག་འདྲ་བཞག་གི། ཅི་རེད། ད་དེའི་ཐད་ལ་ང་ཚོ་ངས་ཤེས་རྟོགས་ཁ་ཚོན་ངས་མ་བཤད་དེ་ཡིན་པ། ཁྱི་ཕ་རེ་ལ་བཀྲ་ཤིས་ཟེར་གྱི་ཡོད། ཁྱི་ཚེ་རིང་ལ་དེ་འདྲས་ཟེར་གྱི་ཡོད་ན། ཨ་ཡ། ད་ཀྱི་ཨ་ལ་ཁྱི་ར་བསྡད་དེ་ཁྱི་ར་ཁྱི་ཕ་རེ་བསྡད་ང་ཁྱི་ཚེ་རིང་བསྡད། ཁྱེད་རང་བསམ་པ་ལ་ང་ཡོད་ས་དེ་ཕ་རེ་རེད་བསམ་པ་རེད། ངའི་བསམ་པ་ལ་ཁྱེད་རང་ཡོད་ས་དེ་ཕ་རེ་རེད་བསམ་པ་རེད། ད་ཕ་རེ་ཟེར་དེ་ཡ་དེ་ག་འདྲས་ཤིག་བཞག་གི། ཧི་དང་གི་ཕ་རེ་ཟེར་དེ་དེ་ཕ་གི་གི་ལ་ཡ་ཆུང་ཆུང་ད་ཡི་ཨང་གི་ད། ཕ་རེ་ཟེར་ན་ཕ་གི་ལ་ཅི་ཅི་ངོ་བོ་ན་ཅི་རང་བཞིན་ན་ཅི་ཅི་མཛུབ་གུ་བཙུགས་ས་ན་ནི་ནོ་དེ་ཡེ་དང་མཛུབ་གུ་བཙུགས་ས་ལག་པ་འཇུ་ས་རེད་དེ་ཡེ། ཡེ་ཤ་ཤ་ན་ཅི་ཅི་འགའ་ད། ད་དེ་ཡེ་ཤ་ཤ་དེ་ད་ང་གཉིས་པི་ཙི་སྐད་ཆ་བཤད་དེ་ཡེ་ཤ་ཤ་ཏོ་ཏོ་ཏོ་བཟོ་གི། ད་ཧི་ལྟ་ས་དེ་ང་དེ་ཕ་རེ་རེད་ཟེར་ལབ་གི་རེད་དོ། ངས་ཁྱེད་རང་ལྟ་ས་ཕ་རེ་དེ་ཕ་རེ་རེད་ཟེར་ལབ་གི་རེད། འོ་ན་གཉིས་ཀ་ཕ་རེ་རེད་བས། དེ་ལ་ཕ་རེ་ཟེར་དེ་ཡི་ད་ཡེ་ཆུང་ཆུང་གི། ཁྱེད་རང་གི་ལ་བལྟས་ཏེ་ཁྱེད་རང་གི་སྣང་ཚུལ་དང་ཁྱེད་རང་གི་བསམ་ངོ་ལ་བལྟས་ན། ཕ་གི་ཕ་རེ་ཟེར་དེ་ཆོག་རེད་མ་གཏོགས་ཧི་སྣང་ཚུལ་དེ་བསམ་ངོ་ལ་ཅི་གཏོང་ཕ་རེ་ཟེར་དེ་དཔེ་འདི་ཡ་ཆུང་ཆུང་ཅིག་མ་རེད་བ། ཨ་ནི་ད་གིན་དང་པོ་ལ་ཕ་རེ་ཟེར་ན་ཡ་ཆུང་ཆུང་ཡིན་ག་ཕ་གི། ངོ་བོ་ན་ཞིག་དང་རང་བཞིན་ན་ཞིག་མཛུབ་གུ་ཆུང་ཆུང་ན་ཞིག་འགའ། དེ་མི་འགའ། ད་ག་ནང་བཞིན་མདུན་གྱི་གི་ཅོག་ཙེ་དང་དེ་དེ་གི་ཕ་བ་འདི་གི། ཅོག་ཙེ་དང་ཕ་བ་ཟེར་བའི་མིང་དང་དེའི་རྗེས་སུ་བརྡ་ཡི་བློ་ཡི་གི་ཐ་སྙད་བཤད་དེ་ངས་ང་ཚོའི་བསམ་བློའི་ངོ་ལ། ང་ཚོའི་ངོ་ལ། ཨ་ནི་ཅོག་ཙེ་ཕ་བ་ན་ཟེར་ཞིག་ཅིག་ཕ་གི་ཞིག་ངོ་བོ་ན་ཞིག་རང་བཞིན་ཡོད་ཞིག་ཤ་འདི་དེ་དེ་རེད་མ་གཏོགས་དེ་འདྲའི་གི་ཅོག་ཙེ་དང་ཕ་བའི་གི་ཐ་སྙད་མ་འདྲེས་པའི་རྟ་དང་བོང་གུ་མི་རིགས་གཞན་དང་གཞན་ལ་དེ་འདྲའི་ཆགས་ཀྱི་རེད་པས། བྱས་ཙང་ང་བསམ་བློ་དེའི་རྒྱུ་མཚན་དེའི་སྐོར་ར་རྒྱག་ཡོད་དེ་ལ་ཨ་ནི་ཕ་གི་ངོ་བོ་རང་བཞིན་ན་ཞིག་ཟེར་ད་འདི་ཡས་ཆུང་ཆུང་དེ། བསམ་བློ་དེ་འདྲའི་སྟེང་ན་ཡོད་མ་རེད་དེ། མི་འདུག་ག། དེ་མེད་ཡིན་ཙང་ཨ་ནི། མིག་ཙམ་ཞིག་རྟ་ཙམ་ཞིག་ཟེར་གི་ཟེར་དེ་རེད་བ་དེ་ནི། དེ་ཉིད་མིག་གི་དབང་གིས། མིག་དེའི་རྗེས་སུ་འགྲོ་བའི་བློ་ཡི་གི་བསམ་ཚུལ་ཙམ་ཞིག་སྣང་ཚུལ་ཙམ་ཞིག་མིག་ད་དེ་ལ་བལྟས་ཏེ་ཕ་གི་གི་རྣམ་གཞག་ཡོད་རེད་མ་གཏོགས། མིག་དེ་དེ་གི་མ་བལྟས་པའི་གི་ཁོ་རང་ཕ་ལ་ལ་ངོ་བོ་དང་རང་བཞིན་ཟེར་དེ་ཡ་ཅིག་ཚུལ་ཆུང་ཆུང་ཡོད་མ་རེད་དེ་འདུག་ཁོ་ཚོ་གི་དེ་འགོས་སོང་དེ་ཞིག་དང་བྱས་ཙང་ངོ་བོ་མེད་རང་བཞིན་མེད་ཟེར་དེ་ར། ད་དུས་གཅིག་འཛུགས་ཚུལ་དུ་དཔེར་ན་ཁྱེད་རང་གི་ང་ཐུག་ཟིན་ཧི་ང་མིག་གི་ཐུག་ཏུ་སོང་གི་རེད། མིག་གི་ཐུག་སོང་དེ་མགོ་ལ་གཅིག་ཚུལ་དུ་འདི་ང་མ་རེད་བ། ད་འདི་ཡན་ལག་ཚང་མ་རེ་རེ་རེ་སྲིད་དུ་དེ་ང་ག་བ་འདི། ཚུགས་པ་དེ་ང་རེད་བས། ད་འདི་ཁྱེད་རང་གི་ང་ཟེར་ཕ་གི་གི་ཅི། ངོ་བོ་ན་ཅི་དང་རང་བཞིན་ཡས་ཆུ་ཆུ་མཐོང་ཆུ་ཆུ་ན་ཅི་ཅི་དེ་ག་བ་གི་དེ། བྱས་ཙང་ང་། ཇི་ལྟར་སྣང་བའི་དོན་དེ་ལ་མ་ཞིབ་འཇུག་ཅིག་བྱེད་དུ་གང་ཡང་རྙེད་ཀྱི་ཡོད་མ་རེད། ཡ་གྱལ་དང་ཚུགས་པ་དང་ཆ་ཤས་དང་རྒྱུན་དང་གང་དུ་བརྟགས་ན་ཡང་ཅི་ཡང་རྙེད་ཡོད་མ་རེད། དེ་མེད་ཡིན་ཙང་ངོ་བོ་མེད་རང་བཞིན་མེད་ཟེར་ལ་ར། དེ་འདྲའི་བྱས་ནས་ནི། དཔལ་ལྡན་མགོན་པོ་ཀླུ་སྒྲུབ་དང་། ཨ་ནི་དཔལ་ལྡན་ཟླ་བ་ལ་སོགས་པའི་གི་ཆོས་རྣམས་ངོ་བོ་ཉིད་ནས་མེད་རང་བཞིན་གྱིས་མེད་ཟེར་ནས་དོན་སུ་བཀག་རེད་བ། ད་དེ་ལྟ་བུའི་གི་ངོ་བོ་དང་རང་བཞིན་མེད་ན་ཡང་། གཏན་དུ་མེད་པ་མུ་ཤུ་བུ་དང་རུ་གུ་ར་ནང་བཞིན་མཚུངས་པ་མ་ཡིན་ཟེར་གི་འདུག་བ་ད། འདིར་མི་ད་ལྟ་བར་བུ་ཚོ་བགྲོས་སོང་བ་ད། དེ་ལྟ་བུའི་ངོ་བོ་དང་རང་བཞིན་ཟེར་དེ་ཞིག་དེ་བཀག་བཞག་ན་ཡང་ཁོ་རང་ག་རེ་ཡིན། རེད་བ། ཨ་ནི་ཕྱི་ནས་སྐྱེ་བཞིན་མེད་པ་དང་འགག་བཞིན་མེད་མཁན་སྐྱེ་འགག་མེད་མཁན་མུ་ཤུ་བུ་དང་རུ་གུ་ར་ནང་བཞིན་གཏན་མེད་དུ་ཕྱིན་འགྲོ་མ་རེད་གསུངས་འདུག་བ། དེ་འདྲ་ཡིན་ཙང་ཁོ་རང་ངོ་བོ་རང་བཞིན་ཡོད་པ་དང་ཁོ་རང་གི་ཐ་སྙད་དུ་ཡོད་ཡ་གཉིས་དེ་ཁྱད་པར་ཤེས་དགོས་ཀྱི་འདུག་བ། རང་བཞིན་བཀག་ན་ཁོ་རང་བཀག་ཡ་མི་འདུག་བ། བྱས་ཙང་རྗེ་རིན་པོ་ཆེ་གིས་ད་ཐུན་མོང་མ་ཡིན་པའི་སྐད་ཆ་བཤད་ཚེ་ཁོ་རང་གི་དེ་ལྟ་བུའི་ངོ་བོ་དང་རང་བཞིན་དེ་བཀག་ཟ་ན་ཁོ་རང་བཀག་ཡ་ཡོད་མ་རེད། བྱས་ཙང་ཆོས་རྣམས་ཀྱི་གནས་ལུགས་མཐོང་ངེས། ཆོས་རྣམས་ཀྱི་གནས་ལུགས་མཐོང་ངེས། རང་བཞིན་མཐོང་ངེས་ཀྱི་བློ་དེས། ད་ལྟ་གི་ངོ་བོ་དང་རང་བཞིན་ཟེར་དེ་ཡི་དེ་བཀག་པ་རེད། རེད་བ། ད་ལྟ་བཤད་དེ་ཡག་གི་ངོ་བོ་དང་རང་བཞིན་དེ་བཀག་ཀྱང་ཁོ་རང་བཀག་ཡོད་མ་རེད་ཟེར་བ། བྱས་ཙང་དབུ་མ་སྔ་རབས་པ་ཐམས་ཅད་ཀྱིས་ཁོ་རང་གི་ངོ་བོ་དང་རང་བཞིན་དེ་བཀག་ཡོད་དེ་ལ་ཁོ་རང་ཡང་བཀག་སོང་རེད་ཟེར་ལ་རེད། བྱས་ཙང་ང་འཇམ་མགོན་བླ་མའི་ཙོང་ཁ་པའི་གི་དེ་དག་དཔྱོད་བྱེད་ཀྱི་རིགས་པ་དང་། སྟོང་ཉིད་རྟོགས་པའི་ལྟ་བས་གི་ག་རེ་བཀག་གི་ཡོད་རེད། ག་རེ་ཁེགས་གི་ཡོད་རེད་ཟེར་ན། གཟུགས་སྒྲ་ལ་སོགས་པ་དེ་དག་ངོ་བོའི་ངོས་ནས་ཡོད་པ། རང་བཞིན་གྱི་ངོས་ནས་རེད་པ། དོན་དམ་པར་གྲུབ་པ་དེ་བཀག་གི་ཡོད་རེད། ཁེགས་གི་ཡོད་རེད། དེ་བཀག་པ་དང་ཁེགས་པ་ཙམ་གྱིས་རྟེན་ཆོས་ཅན་ཁོ་རང་བཀག་ཡོད་མ་རེད། ཁེགས་ཡོད་མ་རེད། དེ་འདྲ་ཡིན་ཙང་གཟུགས་སྒྲ་ལ་སོགས་པའི་གི་ཐ་སྙད་པའི་ཆོས་འདི་དག་དེ་དག་དཔྱོད་བྱེད་ཀྱི་རིགས་པས་གནོད་གི་མ་རེད། སྟོང་ཉིད་རྟོགས་པའི་ལྟ་བས་ཁེགས་གི་མ་རེད། རེད་བ། ཨོ་དུ་གསུངས་པ་རེད། དེ་གཉིས་ཁྱད་པར་ཤེས་ཀྱི་རེད་ཟེར་ལ། ད་དེ་དབུ་མ་སྔ་ཕྱི་གཉིས་ཀྱི་བར་ལ་ལྟ་བའི་གི་ད་འགག་རྩ་ཐུག་ས་དེ་རེད་བ། རེད་བ། ད་ང་ཚོ་གངས་ཅན་ཞིག་གི་དེ་ད་རང་རང་གི་གྲུབ་མཐའ་འཛིན་མཁན་གྱི་ཨ་ནི་ལྟ་བ་ནང་གི་དཔེར་ན་པཎ་ཆེན་བློ་བཟང་ཆོས་ཀྱི་ཉམས་མྱོང་ག་རེ་ཟེར། ཅི་ཟེར། རྣམ་གཞག་ཅིག་ཀྱང་མང་ན་ཡང་། ཉམས་མྱོང་ཅིག་གིས་རྣལ་འབྱོར་བས་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་གྱི་ཡིན་ར། མིང་གི་མིང་འདི་ཁ་ཤས་ཅིག་ཀྱང་མང་ན་ཡང་ཉམས་མྱོང་ཅིག་གིས་རྣལ་འབྱོར་བས་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར། ད་ང་ཚོ་ཕྱོགས་གཅིག་ངོས་ནས་བསམ་བློ་བཏང་ན། ད་གངས་ཅན་ཞིག་གི་ཅིག་ལྟ་གྲུབ་སྨྲ་མཁན་གྱི་དེ་དག་ནང་ན་ཐ་སྙད་བེད་སྤྱོད་བཏང་སྟངས་ཨ་ནི་ཅིག་མ་འདྲ་བ་ཅིག་རེད་མ་གཏོགས། དོན་གྱི་ཆ་ནས་ཨ་ནི་ཉམས་མྱོང་ཅིག་གིས་རྣལ་འབྱོར་པའི་གི་བསམ་བློ་བཏང་ཡོང་དུས་ལ་ཨ་ནི་ལྟ་བ་འབབ་ས་དེ་འབབ་ས་དེ་གཅིག་གྱུར་རེད་ཟེར་ནས་ད་ཅིག་བཤད་གི་འདུག་དཔེ་ཆ་བཞག་ན། ད་ང་ཚོ་བོད་པའི་གི་ཆུ། རྒྱ་གར་གི་པ་ནི། བྱས་ཙང་ང་མི་རིགས་སོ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 ་ལ་ཐ་སྙད་བེད་སྤྱོད་གཏོང་སྟངས་མ་འདྲ་བ་འདུག་མ་གཏོགས་དོན་གྱི་བློ་ཡི་གི་འབབ་ས་གི་བློ་ཡི་གི་འཆར་ས་གཅིག་པ་རེད་བ། དཔེ་དེ་ནང་བཞིན་གངས་ཅན་ཞིག་གི་དེ་ནས་དབུ་མ་ཕྱི་རྒྱལ་ནང་པའི་ཚོ་གི་ལྟ་བའི་གི་ཐ་སྙད་མི་འདུག་རྣམ་གྲངས་འདྲ་མི་འདྲ་ཡིན་ན་ཡང་། ཉམས་མྱོང་ཅན་གྱི་རྣལ་འབྱོར་པའི་གི་ལྟ་བའི་དེ་ལ་བརྟག་ཞིབ་དཔྱད་ཡོང་དུས་ལ་ཨ་ནི་ལྟ་བའི་གི་འབབ་ས་དང་ལྟ་བའི་གི་གནད་དེ་གཅིག་པ་བབས་ཡོང་གི་རེད་ཟེར་གསུངས་ཡོད་རེད། དེ་ང་ཚོ་ཕྱོགས་གཅིག་ངོས་ནས་བལྟས་ན་དེ་འདྲའི་ནང་གི་བཟོ་གི་ཡོད་རེད། ག་རེ་ཟེར་ན། ད་རི་བོ་དགེ་ལྡན་པའི་གི་གཟུགས་སྒྲ་ལ་སོགས་པའི་ཆོས་རྣམས་ངོ་བོ་དང་རང་བཞིན་མེད་ཟེར་དེ་ཡ་དེ་ག་བ་མེད་ཟེར་དེ་བཞིན་ནི་དེ་དག་དཔྱོད་པའི་གི་རིགས་པ་དང་། དེ་དག་དཔྱོད་པའི་རིགས་པའི་རྗེས་སུ་འགྲོ་བའི་སྟོང་ཉིད་རྟོགས་པའི་ལྟ་བའི་གི་སྟོང་ཉིད་གཟིགས་ངོ་ལ་ཡོད་པ་མ་ཡིན་གསུངས་ཡོད། གནས་ལུགས་གཟིགས་པའི་གཟིགས་ངོ་ལ་ཁོང་ཚོ་ཡོད་པ་མ་ཡིན་ལབ་ཡོད། ཨ་ཡ། ད། བུམ་པ་ལ་སོགས་པའི་ཆོས་འདི་དག་བུམ་པ་ལ་སོགས་པའི་གི་ཆོས་འདི་དག་རེད་བ། ཡོད་རེད་ཡོད་རེད་ཟེར་དེ་ཡ་དེ་ཁོང་ཚོ་རང་བཞིན་དང་ཐ་སྙད་དེ་མེད་ཟེར་དེ་སྟོང་ཉིད་རྟོགས་པའི་ལྟ་བའི་གཟིགས་ངོ་ལ་མེད་ཟེར་ལབ་རེད། དེ་མེད་ན་ཡང་མེད་འགྲོ་མ་རེད། ཡོད་རེད། ཡོད་རེད་ཟེར་དེ་ག་བ་ཡོད་རེད་ཟེར་ན་འཇིག་རྟེན་གྱི་གྲགས་པ་དང་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ཟེར་དེ། རེད་བ། དེ་འདྲའི་ཟེར་གྱི་ཡོད་ཙང་དབུ་མ་སྔ་རབས་པས་ཀྱང་དེ་ལབ་གི་ཡོད་རེད། རེད་བ། མིག་དང་། མྱུ་གུ་དང་མེ་ལ་སོགས་པའི་ཨ་ནི་ཕྱི་ནང་གི་དངོས་པོ་ཐམས་ཅད་དེ་དག་དཔྱོད་པའི་སྟོང་ཉིད་གཟིགས་ངོ་ལ་མེད་ཟེར་ཡོད། དེ་མེད་ན་ཡང་མང་ཤོས་པོ་དང་རུ་གུ་ར་ནང་བཞིན་རེད་བས་ཟེར་ན་མ་རེད་ལ། ག་རེ་ཟེར་ན་འཇིག་རྟེན་གྱི་གྲགས་པ་དང་། གཞན་ངོ་དང་འཇིག་རྟེན་གྱི་གྲགས་པ་དང་ཐ་སྙད་པའི་ཤེས་ངོ་ལ་ཡོད་ཟེར་ལ། དེ་སྐད་ཆ་དེ་བཤད་དང་བསམ་བློ་དེ་བཏང་བཏང་སོང་ན་ཅི་ཅི་ན་ཆོག་དེ། དེ་ལས་ཡོད། ཡོད་པ་མ་ཡིན་ཟེར་དེ་ཡིན་གཉིས་པོ་དེ། རེད་བ། ཅིག་ཐ་སྙད་བེད་སྤྱོད་གཏོང་སྟངས་ནང་བཞིན་རེད་མ་གཏོགས་བག་ས་གཅིག་པའི་བཟོ་ནང་བཞིན་བག་ཅིག་ཅིག་ཡོད་རེད་ད། དཔེར་ན། རི་བོ་དགེ་ལྡན་པའི་གི་གཟུགས་སྒྲ་ལ་སོགས་པའི་དངོས་པོ་ཐམས་ཅད་ཡོད་རེད་ལབ་རེད་བ། རང་བཞིན་མེད་ཀྱང་ཡོད་ཟེར་གི་རེད་བ། ཡོད་དེ་ཐ་སྙད་པའི་ཚད་མའི་ངོ་ལ་ཡོད་རེད་ཟེར་ལབ་རེད་བ། ཡོད་ས་ག་བ་རེད་ཟེར་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ཟེར་གི་རེད་བ། དེ་དབུ་མ་སྔ་རབས་པ་དེ་གི་ཡོད། ཐ་སྙད་པའི་ཚད་མའི་ངོ་ལ་ཡོད་ཟེར་ལབ་རེད་བ། བྱས་ཙང་གང་ཡོད་ཟེར་ས་དེ་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ཟེར་ཡིན་ཙང་ཡོད་ས་བསམ་བློ་གཏོང་ས་ཐ་སྙད་པའི་ཚད་མའི་ངོ་ལ་ཡོད་ཟེར་དེ་ཅི་ཅི་ཆོག་གི་འདུག་ཡོད་པ་མ་ཡིན་ཟེར་དབུ་མ་སྔ་རབས་པས་ཡོད་པ་མ་ཡིན་ལབ་ཡ་དེ་ག་རེ་ཡོད་པ་མ་ཡིན་ལབ་རེད། རང་བཞིན་ཡོད་པ་མ་ཡིན། ངོ་བོའི་ངོས་ནས་ཡོད་པ་མ་ཡིན་ཟེར་ལབ་རེད། བྱས་ཙང་ཡོད་པ་མ་ཡིན་ཟེར་དེ་ཡོད་དེ། རི་བོ་ནག་དང་མང་ཤོས་པོ་ནང་བཞིན་གྱི་ཕྱི་ནས་ཡོད་པ་མ་ཡིན་ཟེར་ལབ་པ་མ་རེད། ཁོང་ཚོ་དབུ་མ་སྔ་རབས་པས་ཀྱང་། འོ་ཡ། གཟུགས་སྒྲ་ལ་སོགས་པ་ཆོས་འདི་དག་ཡོད་པ་མ་ཡིན་ཟེར་དེ་བྱས་དེ་པའི་རི་བོ་ར་དང་མང་ཤོས་པོ་ནང་བཞིན་གཏན་ནས་ཕྱི་ནས་ཡོད་པ་མ་ཡིན་ཟེར་ལབ་པ་མ་རེད་བ། ཡོད་པ་མ་ཡིན་ཟེར་རེད། ཨ་ནི། སྟོང་ཉིད་གཟིགས་པའི་གཟིགས་ངོ་། དེ་དག་དཔྱོད་པའི་རིགས་ངོ་ལ་ནི་ག་རེ་ཡོད་པ་མ་ཡིན་ཟེར་ལབ་རེད། དེ་འདྲའི་བསམ་བློ་གཏོང་ན་ཨ་ནི་ཡོད་དང་མེད་ཟེར་དེ་ཡོད་ཟེར་ཡ་དེ་དང་ཡོད་པ་མ་ཡིན་ཟེར་དེ་ཡ་གི་ཐ་སྙད་བེད་སྤྱོད་གཏོང་སྟངས་ཤིག་རེད་མ་གཏོགས་ཕ་གི་གི་དོན་གྱི་བག་ས་དེ་གཅིག་པ་ནང་བཞིན་ཕར་ཡོང་གི་འདུག་བ། དེ་འདྲའི་དེའི་ཆ་ནས་བསམ་བློ་གཏོང་ན་ཨ་ནི་དཔྱད་ན་དགོངས་པ་གཅིག་ཏུ་ཕར་ཡོང་ས་ནང་བཞིན་རེད་བ། ད་དེ་བཤད་སྟངས་ཤིག་རེད། ང་རང་ལྟ་ན་ད་དེ། ད་ང་ཚོ་དེ་འདིའི་འོག་ཏུ་དཔལ་ལྡན་ཟླ་བས་གསུངས་འདུག་བ། སྐད་ཅིག་ལས་སྐྱེས་རྩལ་ལ་ཆགས་པའི་ཕྱིར། མ་འཛིན་རྣམ་གྲངས་ཕྱིར་ནི་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་དཔྱད་པ་ན། གཞན་གྱི་འཇུག་པར་འགྱུར་ལ་ཉེས་པ་མེད། ཨ་ནི་དེའི་འོག་དེ་ལ། ད་འོ་ན་ག་འདྲས་བཟོ་ཉན་མ་ཟེར་ན། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུལ་འཁོར་འདོགས་པ་སྟེ། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསགས་ཏེ། རྣམ་དཔྱད་པ་ཡིས་མྱུར་དུ་བྲལ་བར་འགྱུར་གསུངས་འདུག་བ། རང་གི་ལྟ་བ་ལ་ཞེན་ཆགས། གཞན་གྱི་ལྟ་གྲུབ་ལ་སྡང་བ། ཨ་ནི་རང་གི་ལྟ་གྲུབ་ལ་ཞེན་ཆགས་དང་གཞན་གྱི་ལྟ་གྲུབ་ལ་སྡང་བ་སླེབས་ནས། ཨ་ནི་དེ་འདྲའི་སྐད་ཆ་བཤད་ན། ཨ་ནི་ཆགས་སྡང་གཉིས་ཀྱི་རྗེས་སུ་འབྲངས་ནས་ཨ་ནི། ལས་ངན་སྣ་ཚོགས་བསགས་ཀྱི་རེད་བ། དེ་འདྲའི་གི་ཆགས་སྡང་གཉིས་ཀྱི་སྡུག་བསྔལ་སྣ་ཚོགས་དེ་ཕར་དོར་ནས། ཨ་ནི་ཕྱི་ནང་གི་གནས་ལུགས་རང་བཞིན་དངོས་གནས་དེ། ཨ་ནི་བརྟག་དཔྱད་ཡག་པོ་དང་ཞིབ་འཇུག་ཡག་པོ་དེ་དེའི་གནས་སྟངས་དེ་ཤེས་ན་རྣམ་དཔྱད་ཨ་ནི། དེ་འདྲའི་བཟོ་ན་མྱུར་དུ་ནི་གྲོལ་འགྲོ་གི་རེད་གསུངས་འདུག་བ། ད་ང་ཚོ་དངོས་གནས་དྲང་གནས་དེ་དགོས་ཀྱི་རེད་བ། རེད་བ། དེ་ང་ཚོ། སོ་སོ་གོང་དུ་ཞུས་པའི་ཆོས་བརྒྱུད་གོང་དུ་གཏོང་ཡག་གི་ཆོས་བརྒྱུད་ཀྱི་ལྟ་གྲུབ་དེ། ཨ་ནི་ཅིག་སྤུས་དག་པོ་ནང་བཞིན་དུ་ཅིག་ཨ་ནི་ཅིག་ཡག་ཡག་ནང་བཞིན་དུ་ཕྱུག་ནང་བཞིན་དུ་རྨད་དུ་བྱུང་བ་ནང་བཞིན་སྒྲུབ་ཐུབ་ན་སོ་སོ་ལ་ཞེན་ཆགས་ནང་བཞིན་དུ་དགའ་ཞེན་ནང་བཞིན་སླེབས། དེ་དང་མི་མཐུན་པའི་གི་ཅིག་ལྟ་གྲུབ་གཞན་དང་ཆོས་བརྒྱུད་གཞན་དང་གྲུབ་མཐའ་གཞན་གྱི་ལྟ་ཚུལ་དེ་ངན་པ་ནང་བཞིན་དུ་སྡུག་ཡག་ནང་བཞིན་དུ། རེད་བ། མ་ཡིན་མཁན་ནང་བཞིན་བཟོ་ཐུབ་དེ་ནི་ཅིག་དགའ་བ་ནང་བཞིན་སླེབས། དེ་འདྲའི་བཟོ་བསྡད་ན་ད་ཕན་ཐོགས་ཡོད་མ་རེད། ངས་ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་དེ་འདྲའི་བྱས་ནས་ང་ཚོ་འཁོར་བསྡད་ཡོད་རེད་བ། བྱས་ཙང་ང་ཚོ་དངོས་པོ་ནང་འགྲོ་ན་ཚོར་བ་དང་འདུ་ཤེས་ཟེར་གཉིས་ལོགས་སུ་བཀར་ཡོད། འཁོར་བའི་རྩ་བ་ཆེ་བ་དེ་བརྩེ་བའི་རྒྱུ་ཕྱིར་རི་རྒྱལ་གྱི་སེམས་ཅན་རྣམས་ལས་ཚོར་བ་དང་འདུ་ཤེས་ལོངས་ཤིག་ཕུང་པོ་བཞག་ཟེར། ང་ཚོ་སྤྱིར་བཏང་སེམས་བྱུང་ལ་དཔེ་མང་པོ་ཡོད་རེད། སེམས་བྱུང་རྣམ་གྲངས་མཐའ་དང་མུ་མེད་པ་ནང་ལོགས་ནས་སེམས་བྱུང་གཉིས་ལོགས་སུ་རྩིས་ཤེས་གི་ལ་ཚོར་བའི་ཕུང་པོ་ཟེར་གཅིག་བཞག་འདུ་ཤེས་ཕུང་པོ་ཟེར་ཚོར་བ་དང་འདུ་ཤེས་གཉིས་ལོགས་སུ་བཀར་གི་རེད། དེ་ཚོར་བ་དང་འདུ་ཤེས་གཉིས་ལོགས་སུ་བཀར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཚོར་བ་དང་འདུ་ཤེས་གཉིས་པོ་དེ་སེམས་ཅན་རྣམས་ཀྱི་ངས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་འཁོར་བ་འཁྱམ་ཡག་གི་རྒྱུ་གཙོ་བོ་རེད་ཟེར་ལ། རེད་བ། ག་འདྲའི་གཙོ་བོ་ཆགས་རེད་ཟེར་ན་ཚོར་བ་དེ། ལྟ་གྲུབ་ལ་བློ་མ་སྦྱོང་གི། ཤེས་ཡོན་གྱི་གོ་རྟོགས་མེད་མཁན། རེད་བ། ཨ་ནི་འཇིག་རྟེན་ཕལ་བ་འདི་ཀྱི། གྲུབ་མཐའ་སློབ་མ་གི་འཇིག་རྟེན་ཕལ་བ་འདི་ཀྱི་འཚོ་བའི་གི་འཁོར་བ་འཁོར་དེ་ཞིག་རེད་ཟེར། རེད་བ། གང་ཡིན་ཟེར་ན་ཁོང་ཚོ་བསྡད་ས་ཟ་ཡ་མཐུན་རྐྱེན། རྒྱུ་ནོར་ལོངས་སྤྱོད། དཔལ་འབྱོར་འདོད་དགུ་བྱས་ནས་དེ་འདྲའི་གི་འཚོ་བ་ལ་ཅོག་ཅོག་སོང་ན་འཁོར་ནས་ཨ་ནི་འཇིག་རྟེན་འཁོར་བ་ལ་འཁྱམས་བསྡད་གི་རེད་ཟེར། ད་ལྟ་གྲུབ་ལ་བློ་སྦྱོང་མཁན། ཤེས་ཡོན་གྱི་གོ་རྟོགས་ཡོད་མཁན་དེ་ཀྱི་ག་འདྲ་རེད་ཟེར་ན་འདུ་ཤེས་དབང་གིས། རང་ཉིད་གོང་དུ་གཏོང་ཡ་དེ་འདུ་ཤེས་དང་ལྟ་བ་ཡག་ཡག་ཙམ། ཕར་ཕྱོགས་དེ་འདུ་ཤེས་མེད་པ་དང་ལྟ་གྲུབ་མེད་པ་ཅིག་དེ་གི་བཟང་ངན་ཤེས་ནས་ལྟ་གྲུབ་བཟང་ངན་ཤེས་འདུ་ཤེས་འདྲ་མི་འདྲ་བཅངས་ནས་དེ་གི་ལན་འདྲ་མི་འདྲ་སོགས་ལས་ཀ་འདྲ་མི་འདྲ་ནས་འཁོར་བ་ལ་འཁོར་རེད། དེ་འདྲ་ཡིན་ཙང་ཚོར་བ་དང་འདུ་ཤེས་གཉིས་པོ་དེ་སེམས་ཅན་རྣམས་འཁོར་བར་འཁྱམས་པའི་རྒྱུ་གཙོ་བོ་རེད་ཟེར། དེ་ཡིན་ཙང་དེ་གཉིས་ལུགས་བཞི་ཆོག་པ་ཡིན་གསུངས་པ་རེད།